བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་ཁ་སང་ངས་ཨ་ནི་འཛམ་བུ་གླིང་གི་གནས་ཚུལ་ཅིག་ངས་ཞུས་པ་ཡིན། ཨ་ནི་འདི་ད་ལྟ་སུའི་ཌེན་གྱི་ཨ་ནི་བུད་མེད། ཁོར་ཡུག་སྲུང་སྐྱོབ་ཀྱི་ད་འཐབ་རྩོད་བྱེད་མཁན་གྱི་བུད་མེད་ཨ་ནི་གྷྲེ་ཊ་ཐུན་བྷརག་གི་སྐོར་ལ་ངས་ཞུས་པ་ཡིན། ད་མོ་རང་ཁ་སང་ངས་ཞུས་པ་ནང་བཞིན་ཨ་ནི་གྷ་ཛ་གི་ས་མཚམས་ལ་ཡ་སླེབས་བསྡད་ཡོད་རེད་ཟེར་ངས་དེ་ཞུས་ཡིན། ད་ཁ་སང་སླེབས་ནས་ཨ་ནི་ཨི་ཟི་རེ་ལི་གི་དམག་ཡོད་རེད་བ། དམག་མི་ཚོ་གིས་ཨ་ནི་མོ་རང་བཀག་སྡོམ་བྱས་བཞག་ཨ་ནི་ད་ཁོ་རང་ཚོ་གིས་ད་ག་ཟེར་དགོས་རེད། གྷ་ཛ་གི་གཡས་གཡོན་གྱི་ད་རྒྱ་མཚོ་ཅིག་ཁོ་རང་ཚོ་གིས་ད་ས་མཚམས་བྱོས་ར། རྒྱ་མཚོའི་ས་མཚམས་དེ་ལ་སླེབས་དུས་ཨ་ནི་ཨི་ཟི་རེལ་དམག་མི་དེ་ཚོས་བཀག་འདུག་བ། ཨ་ནི་བཀག་པའི་སྒང་ལ་ཁོ་ཚོས་དང་པོ་ག་རེ་བྱེད་འདུག་ལབ་ན། སྒང་ནས་མར་ཨ་ནི་ག་རེ་ཞུ་དགོས་རེད། དེ་གཡུག་ནས་ག་ཟེར་དགོས་རེད། གང་ལྟར་རྫས་ཅིག་ག་རེ་ཡིན་ན་གི་རྫས་ཅིག་གཡུག་ཤག་དང་པོ་ཁོ་ཚོའི་སྒང་ལ། ཨ་ནི་འདི་ནས་རྫས་དེ་གཡུག་ནས་རྫས་དེ་ཡིན་རྒྱུ་འདི་ཡིན་ཟེར། མིག་ཚ་ཡ་དང་དེ་འདྲས་ཀྱི་ཆེད་དུ་འགྲོ་མེད་འགྲོ། དེ་འདྲས་གཡུག་ཤག་ཨ་ནི་འདི་ནས་ཁོ་ཚོ་ལ་ཡ་ཨ་ནི་གནམ་གྲུའི་ནང་ནས་མར་སྐད་བརྒྱབ་བྱས། ཁྱོད་ཚང་མ་ལག་པ་ཡར་བཀྱག་ཟེར་བྱས་རོ། ཨ་ནི་ཁྱོད་ཚང་མ་འཛིན་བཟུང་བྱེད་ཀྱི་ཡིན་ཟེར་བྱས། འོ་འདི་འདྲས་བྱས་ཤག་འདི་འདྲས་བྱས་ནས་ཨ་ནི་ཁོ་ཚང་མ་འཛིན་བཟུང་བྱས་ཡོད་རེད་ཅེས་ཞུ་ཡ་ཡིན། འཛིན་བཟུང་མ་བྱས་སྔོན་དེ་བ་ལ་ཨ་ནི་གྷྲེ་ཊ་ཐུན་བྷརག་དང་ཨ་ནི་མོ་རང་གི་ཨ་ནི་རོགས་པ་དེ་གའི་ཚང་མ་ལོག་གིས་ཨ་ནི་སོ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 ་གི་བརྙན་ཐུང་རེ་རེ་ཨ་ནི་བཟོས་ཤག་འདི་ད་ལྟ་ངས་ཁྱེད་རང་ཚོ་ལ་བརྙན་ཐུང་འདི་མར་སྟོན་ཆོག་པ་ཅིག་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ལ་ཡ་ཨ་ནི་ད་ལྟ་ངས་དང་པོ་དེ་ལ་ཡ་ཨ་ནི་ཁོ་ཚོའི་ཕ་ནས་ཚུར་རྫས་འདྲ་བོ་ཅིག་རྫས་དཀར་པོ་འདྲ་བོ་ཞིག་གཏོར་ཤག་འདི་ག་འདྲས་གཏོར་ཡོད་མེད་དེ་བརྙན་ཐུང་དེ་ངས་ཁྱེད་རང་ཚོ་ལ་སྟོན་ཆོག་པ་ཞིག་ཞུ་ཡ་ཡིན། It's chemical. Be calm, be calm. Be calm. Be careful. It's okay. Okay, they're dropping chemicals on us. They're dropping chemicals on us. We don't know what it is. Look at this. Look at this. They are. Okay, everyone take cover, please. Take cover. Take cover, everyone. Take cover and be calm, please. Look, so we've all practiced this. We knew this could happen. My name is Greta Thunberg and I am from Sweden. If you see this video, we have been intercepted and kidnapped in international waters by the Israeli occupational forces or forces that support Israel. I urge all my friends, family and comrades to put pressure on the Swedish government to release me and the others as soon as possible. Hi everyone, I'm Thiago Ávila. I'm a Brazilian citizen, member of the Freedom Flotilla Coalition, and if you're watching this video, it means that I've been detained or kidnapped by Israel or another complicit force around the Mediterranean on our way to Gaza to break the siege. And in this case, I urge you to pressure my government and my comrades' governments for us to be released out of prison and for to break relations with Israel, to end the genocide and end the siege that Israel is putting the Palestinian people on. We count on you right now. Now, come on, please. The IOF is here right now. Please sound the alarm. We are being surrounded by their boats. Yes, this is an interception. A war crime is happening right now. Please sound the alarm. 32057 Position 31Please, please, go to your places. Ditch the phones. Ditch the We are all blind, we don't see them come. དེ་བྱས་ད། ད་གྷྲེ་ཊ་ཐུན་བྷརག་གི་ད་དེ་རིང་གི་ལས་འགུལ་སྦྱོར་བ་འདི་གིས་ག་རེ་བསྟན་གྱི་ཡོད་རེད། འདི་ག་རེ་མཚོན་གྱི་ཡོད་རེད་ལབ་པ་ཡིན་ན། འདི་གི་ཨ་ནི་དང་པོ་འདི་ཁོང་ཚོའི་དམིགས་ཡུལ་འདྲ་བོ་འདི་ཨ་ནི་གྷ་ཛ་ལ་ཡ་ད་ཅིག་གནམ་གྲུའི་ཐོག་ལ་ཡིན་ན་འདྲ་འདུག་གྲུ་གཟིངས་ཀྱི་ཐོག་ལ་ཡིན་ན་འདྲ་འདུག་མོ་ཊ་ཡི་བརྒྱུད་ཡིན་ན་འདྲ་འདུག་གང་ལྟར་མཐའ་འཁོར་ལ་ཡ་ཨི་ཟི་རེལ་གྱིས་བཀག་ནས་སུ་གཅིག་ཡ་བཏང་གི་ཡོད་མ། ཁོང་ཚོའི་ཆོག་མཆན་མ་ཞུས་པ་ལ་སུ་གཅིག་བཏང་གི་ཡོད་མ་རེད། སྤྱིར་བཏང་ནས་འཛམ་གླིང་རྒྱལ་སྤྱིའི་གི་ཁྲིམས་ཀྱི་ནང་ལོགས་ལ་ཡ་ཨ་ནི་ད་ལྟ་འདི་ཨིན་ཊར་ནེ་ཤ་ནལ་གི་ད་ག་ལབ་རེད། རྒྱ་མཚོའི་གི་ས་མཚམས་ཅིག་ཡོད་རེད་བ། རྒྱལ་སྤྱིའི་གི་རྒྱ་མཚོའི་གི་ས་མཚམས་དེ་ལ་ཡ་ཨ་ནི་རྒྱལ་སྤྱིའི་གི་རོགས་སྐྱོར་ད་སྤྱིར་བཏང་ནས་ཡང་དེ་མ་ཡིན་པའི་རོགས་སྐྱོར་བྱེད་མཁན་སུ་འདྲ་ཅིག་སླེབས་པ་ཡིན་ན་ཡང་དེ་བཀག་ཆོག་གི་ཡོད་ས་མ་རེད་བ། ད་ཨི་ཟི་རེལ་གྱིས་ད་ལྟ་བར་དུ་ལ་བཀག་བསྡད་འདུག་གྷ་ཛ་ལ་ཡ་ད་ལྟ་བར་དུ་ལ་ལོ་19་རིང་ལ་བཀག་རེད་ཟེར་འདི་འདྲ་བཤད་ཀྱི་འདུག་ད་ཁ་ཤས་ལོ་17་རིང་བཀག་རེད་ཟེར་གྱི་འདུག་གང་ལྟར་རྒྱུན་རིང་པོ་ཞེ་པོ་ཅིག་ནས་བཀག་ཡིན་ས་རེད། ད་དེ་རིང་མོ་རང་ཕ་གི་ལ་འགྲོ་ཡས་ཀྱི་དམིགས་ཡུལ་གཅིག་ག་རེ་ལབ་ན། ཨ་ནི་ཁོ་རང་ཚོ་ད་ག་ལབ་རེད། རྒྱ་མཚོའི་གི་ད་ས་མཚམས་ཅིག་ཡོད་རེད། འདི་ཕར་བརྒལ་ནས་གྷ་ཛ་བར་དུ་འགྲོ་ཐུབ་ཡས་ཅིག་ཨི་ཟི་རེལ་གྱིས་བཀག་མ་ཐུབ་པ་ཅིག་འགྲོ་ཐུབ་ཡས་ཅིག་འདི་འགྲོ་བ་ཡིན་ན་ཨ་ནི་རྗེས་མ་ཨ་ནི་རོགས་པ་བྱེད་མཁན་ཚང་མ་ལོ་ད་དེའི་བརྒྱུད་ནས་ལམ་ཁ་སངས་བྱས་ད་ཡོང་ཡ་གི་དམིགས་ཡུལ་དང་པོ་འདྲ་བོ་དེ་དེ་བསམ་བཏང་ཡོད་ས་རེད་ཞུ་ཡ་ཡིན། ད་དམིགས་ཡུལ་གཉིས་པ་འདྲ་བོ་དེ་ག་རེ་ལབ་ན་ཨ་ནི་ད་རྒྱལ་སྤྱིའི་གི་འཛམ་བུ་གླིང་ནང་ལོགས་ལ་ཡ་ད་སྟོབས་ཆེན་རྒྱལ་ཁབ་དེ་གའི་ཚང་མ་ལོ་ད་ལྟ་བར་དུ་ལ་ཡ་ཁ་བཙུམ་བསྡད་བསྡད་ཀྱི་ཡོད་རེད་བ། ད་དེ་གའི་དེ་ད་ཁ་གྲག་དགོས་རེད་ཟེར་ཡ་གི་ད་བརྡ་ལན་བཟོ་འདྲ་བོ་ཅིག་རེད་བ། མོ་རང་གི་དམིགས་བསལ་གྱི་ད་ལྟ་G7་གི་ཚོགས་འདུ་དེ་ཁེ་ན་ཌ་ལ་ཚོགས་ཀྱི་ཡོད་པ་ཡིན་ཙང་། སྐབས་དེ་དུས་ད་དེའི་སྐོར་ལ་སྐད་ཆ་བཤད་དགོས་འདུག་ཨ་ནི་གྷ་ཛ་ནང་གི་གནས་ཚུལ་དེ་གའི་དེ་ད་ཉེན་ཁ་ཚ་བོ་རེད་ཤག་ཟེར་ད་མོས་ཀྱི་འདི་བརྡ་ལན་བཟོ་འདྲ་བོ་ཅིག་གཉིས་པ་འདྲ་བོ་ཆགས་ཡོད་ས་རེད་ཞུ་ཡ་ཡིན། ད་བརྡ་ལན་གསུམ་པ་འདི་ད་མོ་རང་གིས་ད་བརྡ་ལན་དེ་འདྲའི་བཏང་བ་འདྲ་བོ་ད་མ་རེད་དེ། ཡིན་ནའི་འཛམ་བུ་གླིང་གི་མི་ཚང་མས་ཀྱི་གོ་བ་འདྲ་བོ་དེ་ག་རེ་ལེན་གྱི་ཡོད་རེད་ལབ་པ་ཡིན་ན། ད་འཛམ་བུ་གླིང་ནང་ལོགས་ལ་ཡ་ཁ་ཆེ་རྒྱལ་ཁབ་སྟོབས་ཆེན་པོ་ཞེ་པོ་དེ་འདྲ་མང་པོ་རེད་བ། དམིགས་བསལ་གྱི་ད་ལྟ་ཨ་རབ་ཀྱི་ལུང་པ་ཟེར་བ་རེད། ད་དཀྱིལ་ཤར་གྱི་ལུང་པ་མི་ཌལ་ཨིསཊ་ཟེར་གྱི་འདུག་ད་དེ་ཚོའི་གི་ལུང་པ་དེ་ཚོ་གི་རྒྱལ་ཁབ་དེ་ཚོ་དཔེ་སྟོབས་ཆེན་པོ་འདུག་ཁོང་ཚོ་དཔེ་ཁང་པ་དེ་ཚོ་རྫིག་པོ་དཔེ་ཞེ་པོ་དེ་འདྲ་སྟོབས་ཆེན་པོ་ཞེ་པོ་རེད་དེ། ཡིན་ནའི་ཡ་ཨ་ནི་ད་རིང་དམིགས་བསལ་གྱི་ཁ་ཆེ་གི་ཨ་ནི་ག་ལབ་ར། ཁོང་ཚོའི་གི་མཛད་སྒོ་ཁོང་ཚོའི་གི་ད་དུས་ཆེན་ཟེར་བ་ར་ཨིད་ཟེར་ཡ་ཞིག་ཚོགས་འདུག་འདི་ཁ་ཐུག་ལ་གྷེ་རེ་ཊ་ཐུན་བྷག་གི་ད་འདི་ཁ་ཐུག་ལ་གྷ་ཛ་ལ་འབྱོར་བ་ཅིག་སླེབས་པ་བྱས་ར་བ། བྱས་ཙང་ད་ཨིད་ཁ་ཐུག་ལ་ཡ་ཨ་ནི་ཁ་ཆེ་ཚང་མའི་གི་ཨིད་ད་ག་ལབ་ར། ཁོང་ཚོའི་གི་ཨིད་ཟེར་ཡ་དེ་མཛད་སྒོ་དེ་ད་ཁོང་ཚོས་བྱེད་ཀྱི་ཡོད་རེད་བ། བྱས་ཙང་ད་ཨིད་ལ་ཁོ་ཚོས་ཁ་ལག་ཞིམ་པོ་ཟ་ཡ་ད་དེ་འདྲ་བྱེད་ཀྱི་འདུག་བྱས་ཙང་སྐབས་དེ་དུས་ཙམ་པ་ལ་ཨ་ནི་ཁ་ཆེ་ཚོ་ཡིན་ན་ཡང་དངོས་གནས་དྲང་གནས་བྱས་ན་ད་འདི་གྷེ་རེ་ཊ་ཐུན་བྷག་གི་བྱེད་ཡ་འདི་དངོས་གནས་བྱས་ན་ཁ་ཆེ་ཚོ་གི་བྱེད་དགོས་ཡ་ཆགས་ཀྱི་ཡོད་རེད། ཁ་ཆེ་སོ་སོའི་ཁ་ཆེ་གཅིག་པ་ཚོ་ཨ་ནི་ཕ་གིར་ཟ་ཡ་འཐུང་ཡ་མེད་ནས་ཨ་ནི་ག་ལབ་ར། ཕ་གི་ནང་ལྷག་བསྡད་ཡོད་རེད་བ། དམིགས་བསལ་གྱི་ད་གྷ་ཛ་ནང་ལོགས་ལ་ཡ་སྤུ་གུ་ཆུང་ཆུང་དེ་ཚོ་ཟ་ཡ་འཐུང་ཡ་མེད་ནས་ཨ་ནི་སྡུག་བསྔལ་དང་དཀའ་ངལ་ཞེ་པོ་མྱོང་བསྡད་འདུག་ཁ་སང་ཉེ་ཆར་རྒྱ་གར་གྱི་ཚགས་པར་ཅིག་ནང་ལ་ཡ་ག་རེ་བཀོད་འདུག་ལབ་ན། རྒྱ་གར་གྱི་བིས་ཀིཊ་ཟེར་བ། བིས་ཀིཊ་སྒོར་མོ་5་བྱས་ཅིག་པར་ལི་ཇི་ཟེར་གྱི་རྒྱ་གར་བིས་ཀིཊ་ཅིག་ཡོད་རེད། འདི་ཨ་ནི་གྷ་ཛ་ནང་ལོགས་ལ་ཡ་ཨ་ནི་སྒོར་མོ་ག་ཚོད་ལ་བཙོང་གི་འདུག་ལབ་དུས་ཙམ་པ་ལ། ད་བཙོང་ཡ་གི་པེ་ཤ་ད་ཁོ་རང་ཚོ་གི་པེ་ཤ་རེད་པ། ཡིན་གྱི་རེད་བ། ཡིན་ནའི་རྒྱ་གར་སྒོར་མོ་ལ་ཚུར་སྤར་འོང་དུས་ག་ཚོད་ཆགས་ཀྱི་འདུག་ལབ་ན། རྒྱ་གར་སྒོར་མོ་5་བྱས་ཀྱི་བིས་ཀིཊ་འདི་ཕ་གི་ལ་སྒོར་མོ་2300་བྱས་ནས་བཙོང་གི་འདུག་བ། བྱས་ཙང་ད་ཟ་ཡ་འཐུང་ཡ་མེད་ནས་ད་དེ་འདྲ་ཅིག་རག་ན་སྒོར་མོ་2300་སྤྲད་ནས་ད་ཉོས་བྱས་ཟ་དགོས་ཡ། དམིགས་བསལ་གྱི་ད་སྤུ་གུ་ཅིག་སྙིང་རྗེ་གྲོད་ཁོག་ལྟོགས་ནས་པ་ཕ་འདི་གིས་དེ་འདྲས་ཉོས་ནས་སྤྲད་དགོས་བྱུང་ཡ་དེ་འདྲ་ཆགས་རེད་ཟེར་ཡ་དེ་འདྲས་ཀྱི་ད་གནས་ཚུལ་ཞེད་སྣང་ཚ་པོ་དེ་འདྲས་འདྲ་བོ་ཆགས་བསྡད་ཡོད་ས་རེད་ཞུ་ཡ་ཡིན། སྤྱིར་བཏང་ནས་ད་འཛམ་བུ་གླིང་ནང་ལོགས་ལ་ཡ་ཁ་ཆེ་དྲག་སྤྱོད་པ་ཟེར་བ་རེད། ད་ག་རེ་ཡིན་ན་གི་ལས་ཀ་བྱས་པ་དེ་ནོར་བ་རེད་བ། ད་དེ་ནོར་བ་རེད། ད་འདི་ཁ་ཆེ་ཡོངས་སུ་རྫོགས་པ་གིས་བྱེད་ཀྱི་ཡོད་མ་རེད་བ། འཛམ་བུ་གླིང་ན་ཁ་ཆེ་ཚང་མས་བྱེད་ཀྱི་ཡོད་མ་རེད། ད་ཁ་ཆེ་ནང་ལོགས་ནས་ད་ག་ལབ་རེད། ཅིག་མགོ་མཁྲེགས་པོ་རིགས་དེ། ཞེན་ཁོག་ཕྱོགས་རིས་ཚ་བོ་ཡོད་མཁན་ད་དེ་ཚོའི་རིགས་བྱེད་ཀྱི་ཡོད་ར། དེ་བྱས་ནས་ཁ་ཆེ་ཚང་མ་ལོག་ལ་ཡ་ཉེས་པ་བཏང་ཡ་ད་དེ་འདྲས་ཀྱི་དམིགས་བསལ་གྱི་ད་སྤུ་གུ་ཚོ་ལ་ལྟོགས་ཤི་ཐེབས་བཅུག་ཡ་ད། ཨ་ནི་དམིགས་བསལ་གྱི་གྷ་ཟ་ནང་ལ་ད་མི་ཚང་མ་ལོག་ལ་ལྟོགས་ཤི་ཐེབས་བཅུག་ཡ་གི་གནས་སྟངས་དེ་འདྲ་བྱས་ན་ད་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། འོ་འདིའི་ཆ་ནས་ད་ད་ལྟ་འཛམ་བུ་གླིང་འདི་སྒང་ལ་མི་ཚང་མས་ཀྱི་ཕ་ལེ་སི་ཐན་ཕྱོགས་ལ་ཡ་ད་རྒྱབ་སྐྱོར་འདྲ་བོ་ཅིག་ཞུ་བསྡད་དེ་རེད། ད་དེ་རིང་དམིགས་བསལ་གྱི་བུ་མོ་འདི་སྤྱིར་བཏང་ནས་བུ་མོ་ཁོ་རང་ཁ་ཆེ་མ་རེད་དེ། ཁོ་རང་ཡེ་ཤུ་ཅིག་རེད་དེ། ཡིན་ནའི་འཛམ་བུ་གླིང་ལ་ཡ་དེ་རིང་སྟོབས་ཆེན་རྒྱལ་ཁབ་ཚང་མ་ལོག་ལ་བརྡ་ལན་ཅིག་བཏང་བ་མ་ཟད། དམིགས་བསལ་གྱི་དཀྱིལ་ཤར་གྱི་རྒྱལ་ཁབ་ཡོད་ར། ཨ་རབ་ཀྱི་རྒྱལ་ཁབ་དེ་ཚོ་ལ་ཡ་མོས་ཀྱི་ད་བརྡ་ལན་ཆེན་པོ་ཅིག་བཏང་ཡོད་རེད་ཟེར་ནས་མི་ཚང་མས་ཀྱི་ད་འདི་ཤེས་ཀྱི་ཡོད་རེད་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།